ཟླ་བ་7པའི་ཚེས་21ཉིན་ལྕམ་སྐུ་དྲོ་པ་ཏི་མུར་མུ་རྒྱ་གར་གྱི་སྲིད་འཛིན་དུ་འདེམས་ཐོན་བྱུང་བར་༧གོང་ས་མཆོག་གིས་ལ་དྭགས་ནས་འཚམས་འདྲིའི་གསུང་འཕྲིན་སྩལ་བའི་ནང་། དེང་སྐབས་རྒྱལ་སྤྱིའི་སྟེང་རྒྱ་གར་དེ་གལ་གནད་ཆེ་རུ་འགྲོ་བཞིན་པའི་དུས་སུ། སྐུ་ཉིད་ནས་རྩ་ཆེའི་གོ་གནས་དེ་འཛིན་གནང་གི་ཡོད་པས། རྒྱ་གར་ལ་མཚོན་ན་འཛམ་གླིང་ཞི་བདེ་དང་ཡར་རྒྱས་སླད་ཞབས་འདེགས་རླབས་པོ་ཆེ་བསྒྲུབ་རྒྱུའི་ནུས་པ་ལྡན་ཡོད་ཅིང་། ངོས་ཀྱིས་རྒྱ་གར་ལ་སེམས་གཏིང་ནས་གུས་བརྩི་ཞུ་གི་ཡོད་པ་མ་ཟད། ངོས་རང་རྒྱ་གར་གཞུང་གི་སྐུ་མགྲོན་དུས་ཡུན་རིང་ཤོས་དེ་ཡིན་པའི་ཆ་ནས། རྒྱ་གར་གྱི་ས་གནས་ཕལ་མོ་ཆེར་བསྐྱོད་རྒྱུའི་གོ་སྐབས་བྱུང་། རྒྱ་གར་གྱིས་ལོ་ངོ་སྟོང་ཕྲག་རིང་སྙིང་རྗེ་དང་འཚེ་བ་མེད་པའི་རྣམ་གཞག་རྒྱུན་འཛིན་གནང་གི་ཡོད་པའི་ཁར། བདག་ཉིད་ཆེན་པོ་གྷན་དྷི་མཆོག་ནས་འཚེ་བ་མེད་པའི་རྣམ་གཞག་རྒྱ་ཆེར་ཁྱབ་སྤེལ་མཛད་ཡོད། དེ་ལ་གང་ཟག་སྒེར་དང་རྒྱ་ཆེ་ས་འཛམ་གླིང་སྤྱི་ལ་ཞི་བདེ་བསྐྲུན་རྒྱུའི་ནུས་པ་ཡོད་པ་རེད། དེ་བཞིན་རྒྱ་གར་ནི་ཆོས་ལུགས་སྣ་ཚོགས་མཉམ་དུ་འཛོམས་པའི་ཆོས་ལུགས་མཐུན་སྒྲིལ་ཡོད་སའི་ས་གནས་ཤིག་ཡིན་པས། ངོས་ཀྱིས་གོ་སྐབས་འདི་བླངས་ནས་སྐུ་ཉིད་བརྒྱུད་ནས་སླར་ཡང་རྒྱ་གར་གཞུང་དང་མི་མང་གཉིས་ནས་ང་ཚོར་ལོ་ངོ་60ལྷག་སྣེ་ལེན་གང་ཟབ་གནང་བར་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན་ཞེས་གསུངས་གནང་འདུག། གཞན་ཡང་རྒྱ་གར་གྱི་གསར་དུ་འདེམས་ཐོན་བྱུང་བའི་སྲིད་འཛིན་གསར་པ་ལྕམ་སྐུ་དྲོ་པ་ཏི་མུར་མུ་མཆོག་ནི་རྒྱ་གར་གྱི་BJP་ཆབ་སྲིད་ཚོགས་པའི་ཚོགས་མི་ཡིན་པ་དང་། ཁོང་མོ་རྒྱ་གར་གྱི་མངའ་སྡེ་ཨུ་ཏི་ཤ་མ་ཡུང་བང་ཅིང་རྫོང་ཁོངས་སུ་ཕྱི་ལོ་1958སྤྱི་ཟླ་6པའི་ཚེས་22ཉིན་སྐུ་འཁྲུངས་ཡོད་པ་དང་། ཁོང་མོ་ནི་རྒྱ་གར་གྱི་ཟུར་ཟའི་རུས་སྡེའམ་ཤེལ་ཊར་ཊི་རའིབ་ཀྱི་ཁོངས་སུ་འདེམས་ཐོན་བྱུང་བའི་རྒྱ་གར་གྱི་སྲིད་འཛིན་ཐོག་མ་དེ་ཆགས་ཀྱི་ཡོད་པ་མ་ཟད། མུར་མུ་ནི་རྒྱ་གར་གྱི་སྲིད་འཛིན་སྐབས་12པ་ལྕམ་སྐུ་པྲ་ཏི་བྷ་པ་ཏིལ་རྗེས་སུ་རྒྱ་གར་གྱི་བུད་མེད་སྲིད་འཛིན་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་འདུག་ལ། ཁོང་མོ་ཕྱི་ལོ་1993ནས་ཕྱི་ལོ་1997བར་སི་རི་ཨ་རོ་བིན་ཌོ་ཨིན་ཊི་གྷར་ཨེ་ཇུ་ཀེ་ཤན་སེན་ཊར་དུ་དགེ་རྒན་གྱི་ཕྱག་ལས་གནང་ཡོད་པ་དང་། ཕྱི་ལོ་2000ནས་2004བར་ཨུ་ཏི་ཤའི་བློན་ཆེན་ལྷན་ཁང་དུ་འཛིན་སྐྱོང་ལས་གནས་ཁག་མི་འདྲ་བར་ཕྱག་ལས་གནང་ཡོད་པ་མ་ཟད། ཕྱི་ལོ་2015ནས་2021བར་ཇར་ཁན་མངའ་སྡེའི་སྲིད་སྐྱོང་ཐེངས་དགུ་པའི་ལས་གནས་ལ་འགན་འཁུར་བྱས་ཡོད་འདུག། ད་ཐེངས་ཁོང་མོ་སྲིད་འཛིན་དུ་བདམས་ཐོན་བྱུང་བར་རྗེས། ཁོ་མོའི་གྲོང་སྡེ་མི་མང་ནས་དགའ་སྤོབས་ངང་གཞས་འཁྲབ་པ་དང་། མི་མང་ནས་ཨུ་ཏི་ཤའི་བུ་མོ་དེ་འདྲའི་གོ་གནས་མཐོ་པོ་ཞིག་ལ་འདེམས་ཐོན་བྱུང་བར་ཧ་ཅང་དགའ་པོ་བྱུང་ཞེས་བརྗོད་བཞིན་ཡོད་འདུག། དེ་བཞིན་ཟླ་བ་འདིའི་ཚེས་22ཉིན་རྒྱལ་སྤྱིའི་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལ། ཚེས་21ཉིན་རང་ལོ་79ཡིན་པའི་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་དྲ་ཐོག་བརྙན་ཐུང་ཞིག་སྤེལ་ནས། ཁོང་ལ་ཏོག་དབྱིབས་ནད་དུག་ཕོག་ཡོད་ཀྱང་ནད་རྟགས་ཚབས་ཆུང་ཡིན་པས། ཟུར་བཀག་གནས་སྡོད་མུ་མཐུད་ནས་བྱེད་བཞིན་ཡོད་པས་མི་མང་ཚོས་སེམས་ཁྲལ་བྱེད་དགོས་དོན་མེད་སྐོར་གསུངས་གནང་འདུག། གཞན་ཡང་ཨ་རིའི་གཞུང་གི་ཏོག་དབྱིབས་ནད་དུག་ལས་དོན་འབྲེལ་མཐུད་པས་བརྗོད་དོན་ལ། སྲིད་འཛིན་ཁོང་གིས་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་ཐེངས་གཉིས་དང་། ནུས་འཕར་སྨན་ཁབ་ཐེངས་གཉིས་བཅས་བརྒྱབ་ཟིན་ཡོད་པས། ན་ཚ་ཚབས་ཆེན་ཡོང་རྒྱུའི་ཉེན་ཚབས་ཤིན་ཏུ་ཆུང་ཆུང་ཡིན་ཁར། སྲིད་འཛིན་གྱིས་དབུགས་གཏོང་ལེན་ཡག་པོ་བྱེད་ཐུབ་ཀྱི་ཡོད་པ་དང་། སྲོག་རླུང་གི་ཚད་གཞིའི་ཐོག་ལ་ཡང་སེམས་ཁྲལ་བྱེད་དགོས་པ་གང་ཡང་མེད་སྐོར་གསུངས་གནང་འདུག། སྲིད་འཛིན་ཁོང་ཏོག་དབྱིབས་ནད་དུག་ལས་དྲག་སྐྱེད་བྱུང་བའི་བརྟག་དཔྱད་གྲུབ་འབྲས་མ་ཐོན་བར་དུ་ཟུར་བཀག་གནས་སྡོད་བྱེད་རྒྱུ་ཡིན་འདུག་པས། ཉིན་ལྔ་ཡི་ཕྱོགས་བསྐྱོད་ལས་རིམ་ཆ་ཚང་ཕྱིར་འཐེན་བྱས་ཡོད་འདུག་ལ། ས་གནས་གཞན་དུ་ཕྱོགས་བསྐྱོད་འགྲོ་བཞིན་ཡོད་པའི་སྲིད་འཛིན་གྱི་བཟའ་ཟླ་དང་སྲིད་འཛིན་གཞོན་པ་གཉིས་ལ་ཏོག་དབྱིབས་ནད་དུག་འགོས་མེད་པ་བཅས་གསར་འགོད་པ་བདེ་སྒྲོན་དང་བརྙན་འཕྲིན་པ་ཆོས་གྲགས་ནས་ཕྱི་ལོ་2022སྤྱི་ཟླ་7པའི་ཚེས་22ཉིན་གནས་ཚུལ་སྤེལ་གྱི་ཡོད།